ཆེན་དང་བདེ་ཆེན་ཁ་བརྡ་ལ་གཟིགས་མཁན་རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། བཀྲ་ཤིས་བདེ་ལེགས། རེད་བ། ཨ་ནི་ད་དེ་རིང་ང་གཉིས་དེ་རིང་གི་ང་གཉིས་བཤད་ཡ་དེ་ག་རེ་ཡིན་ཟེར་ན། ད་ལྟ་ད་ཉེ་ཆར་ལ་ཕྱི་ཟླ་2་པ་ནང་དུ་བ་རེད། རྒྱ་མི་གི་སོ་པ་ཟེར་གི་ར། སོ་པ་ཟེར་གི་ན་དེ་འདྲའི་ལྒང་ཕུག་དེ་འདྲའི་སྦི་ལོང་ཅིག་བཏང་སོང་བ། ཨ་རི་ལ། སི་པའི་སྦི་ལོང་ལབ་གི་འདུག་དེའི་སྐོར་ཅིག་བཤད་ཡ་ཡིན། ད་དེ་ཕྱོགས་གཅིག་ནས་ཡང་དེ་བྱུང་ཡ་དེ་བྱུང་ཚར་རེད། ག་ཚོད་ཕྱི་ཟླ་2་པ་ནས་བྱུང་རེད། ད་དེ་རིང་ཕྱི་ཟླ་3་པའི་གི་ཏ་རིག་11་རེད། དེ་ཚེ་བྱུང་ཚར་རེད། དེ་ཡིན་ན་དེའི་གི་རྒྱབ་ལྗོངས་དང་ཨ་ནི་དེའི་གི་མགོ་ལ་ཨ་རི་གི་ད་ལྟ་ཞིབ་འཇུག་མང་པོ་ཞིག་བཟོ་བསྡད་བཞིན་འདུག་དེའི་མགོ་ལ་ནང་ལ་ག་རེ་མེད་དེ་ཚོ་ད་ལྟ་ཚར་མི་འདུག་བྱས་ཙང་དེའི་སྐོར་ལ་ཅིག་བཤད་དགོས། ད་དེ་དང་པོ་ཕྱི་ཟླ་2་པའི་གི་ཏ་རིག་4་ལ་ལྒང་ཕུག་དེ་ཁོང་ཚོ་གི་ད་མེ་མདའ་གཞུས་ཟེར་གི་ན་ད་ལྟ་གནམ་གྲུ་གི་མར་མེད་པ་བཟོས། དེ་རྗེས་ལ་ཡང་ཅ་ལག་གཉིས་གསུམ་ཅིག་མར་གཡུགས་རེད་ཟེར་ལབ་གི་འདུག་ད་དེ་ཚོ་དུ་ད་ལྟ་ཏན་ཏན་ཤེས་ར་མི་འདུག་ད་དེའི་སྐོར་ལ་བཤད་རེད་བ། རེད་རེད། དེ་ནང་ད་གལ་ཆེ་མང་པོ་འདུག་སྤྱིར་བཏང་ཁྱེད་རང་ལབ་ཀྱི་འདུག་རེད་ཤག་ད་སྒྲུང་འདི་ཕལ་ཆེར་ཧ་གོ་ཡ་ལ་དང་པོ་ངས་རྩ་བརྒྱད་ནས་ཨ་ལ་སི་ཀ་ནས་སླེབས་ཡིན་ཟེར་བ། ཨོ་བྱས་ཙང་དེ་ལབ་ད། ཨ་ནི་ཨ་རི་ལ་སླེབས། དང་པོ་ཨ་རི་ལ་སླེབས་དུས་ཛ་དྲག་པོ་ལབ་རེད། ད་དེ་ཞེད་སྣང་ཚ་བོ་འདི་ག་རེ་འདུག་ལབ་ན། ལྒང་བུ་འདི་མོན་ཊ་ན་མངའ་སྡེ་གི་སྒང་ལ་ཏིས་ཁར་བསྡད་བྱས་པ། འདུག་སྐོར་ར་འདྲ། ཨ་ནི་བ་ལ་འདི་ཡོད་ཟེར། ད་བོད་སྐད་ནང་ལ་ལབ་ན་ཁ་ས་ག་ད་ལྟ་རྡུལ་ཕྲན་མཚོན་ཆ་ལབ་ར། འདི་ནིའུ་ཀི་ལི་ཡར་ཝེ་པོན་གི་སྒང་ལ་ཡོད་རེད། ཁོ་ཁར་བསྡད། རེད་རེད་རེད། དེ་ལགས་སོ། དེ་ནི་དེ་དུས་ལམ་སང་ཁོ་ཚོ་གི་ཏག་ཏག་བཟོ་ཐུབ་མ་སོང་། ཡང་འོ་དེ་ཡང་ཆབ་སྲིད་རྙོག་དྲ་དང་མང་པོ་ཏག་ཏག་བཟོ་ཐུབ་མེད་ཟེར་ན། ད་ལྟ་ལས་ཐོག་སྲིད་འཛིན་བྷའི་ཌེན་གྱིས་རྒྱུ་མཚན་བཤད་སོང་། དེ་ཏག་ཏག་ལམ་སང་མ་བཟོ་ཡ་དེ་ད་འོག་ལ་བདེ་འཇགས་ཆེད་དུ་བཟོ་མེད་ཟེར། དཔེ་བྱས་ན་ད་མི་ཡོད་ར། མི་ཡོད། མི་ཁང་པ་ཡོད། མི་ལྒང་བུ་གཅིག་ལ་མེ་མདའ་གཞུས་ཡོད་ན་ལྒང་བུ་ནང་ལ་ཅ་ལག་འདྲ་མི་འདྲ་ཡོད་སྲིད་པ་ར། ཡོད་སྲིད་རེད། དེ་མ་གི་གྲོང་པ་འདྲ་བོ་ཅིག་མགོ་ལ་ཟགས་པ་ཡིན་ན་མི་མང་པོ་ཞིག་བསད་ར། རེད་རེད། དེ་གི་ཡིན་ལ་སོང་། དེ་འདུག་ཨ་ནི་ང་ད་ལྟ་མགོ་ནས་ངས་འདི་ལབ་དགོས་ས་འདི་དྲན་པ་ཞིག་བྱས་ནས། ད་ལྟ་ལྒང་བུ་དེ་སླེབས་ཚར་བའི་གི་སྟེང་ནས་དེ་སོང་ད་ཁ་རྩང་ཁེ་ཉིན་པ་ཉི་མ་གཉིས་ཟིན་མཁན་རེད། ཨ་རིའི་ད་ལྟ་པེན་ཊ་གོན་ཟེར་གི་འདུག་ད་བདེ་སྲུང་ལས་ཁུངས་གི་ད་ཧེཌ་ཁོ་ཊར་ཨ་མ་འདྲ་བོ་དེ་ར། ཁོང་ཚོ་ལས་ཁུངས་གི་ག་རེ་དོགས་པ་བཟོ་གི་འདུག་ཟེར་ན། དེ་སོང་ཨ་རིའི་ནང་ལོགས་ལ་ད་ལྟ་ང་ཚོ་དབྱིན་སྐད་ཐོག་ནས་ཁེ་རེན་འདྲ་བོ་ལབ་གི་འདུག་གྲུ་གཟིངས་ནང་ནས་ཅ་ལག་ཡར་མར་དབོར་ཡ་ཞིག་འདུག་ད་དཔེ་བྱས་ན་གྲུ་གཟིངས་ཅ་ལག་མང་པོ་ཞིག་ད་ལྟ་སྒམ་ཆེན་པོ་དེ་འདྲ་མ་གི་ལ་བརྩིས་ནས་བཞག་བཞག་ན་དེ་གྲུ་གཟིངས་ནང་ཕར་བླུག་དགོས་ན། མི་འདུག་གཟིངས་ནས་ཕར་བླུག་གི་འདུག་དེ་འདྲའི་ཀྱོག་དེ་ལ་ཁོང་ཚོ་ཁེ་རེན་འདྲ་བོ་ལབ་གི་འདུག་དེ་ཨ་རིའི་ནང་ལ་དེ་འདྲའི་ཅ་ལག་ཁེ་རེན་དེ་བརྒྱ་ཆ་100་ནས་བརྒྱ་ཆ་85་དེ་ཚང་མ་རྒྱ་ནག་བཟོ་གི་རེད་འདུག་རྒྱ་ནག་ཀམ་པ་ནི། ད་ཨ་རི་གི་དོགས་པ་ག་རེ་བཟོ་གི་འདུག་ཟེར་ན། བྱས་ཙང་དེའི་ནང་ལོགས་ལ་ཁོང་ཚོ་གི་རྒྱ་ནག་གི་ཆིབ་འདྲ་བོ་ཅིག་བླུགས། ཡ་ཡ་ཡ། ཨ་རི་གི་དཔེ་ཆ་བཞག་ན་འདི་ཤོག་སྒམ་ཅིག་ཕར་ཅིག་གཏོང་གི་ཡོད་ན་ལུང་པ་ག་བ་ལ་གཏོང་གི་ཡོད་མེད། ཤོག་སྒམ་དེ་ནང་ལུང་པ་ག་རེ་ཡོད་མེད། ཆ་ཚང་རྒྱ་མི་གིས་ལྟ་ཐུབ་ཟེར་ཟེར་དེ་དོགས་པ་བྱེད་ཀྱི་འདུག་ད་ཚབས་ཆེན་པོ་ཞིག་རེད་འདུག་དེ་འདྲའི་དངོས་གནས་དེ་འདྲ་བྱུང་གི་ཡོད་ན། རེད་རེད། འདི་དངོས་གནས་ཁྱོད་ལབ་རྒྱུ་བདེན་པ་རེད། ད་རྒྱ་ནག་དང་ཨ་རི་བར་ལ་ད་ཕྱོགས་གཅིག་ལྟ་ན་ཁོང་ཚོ་གཉིས་ཀ་ཁ་གཏད་རེད། ཨ་ནི་ག་ལབ་དགོས་རེད། ད་སྤྱིར་བཏང་ད་ལྟ་ཁྱོད་རང་པེན་ཊ་གོན་གྱི་རི་པོར་ཊི་ནང་བཞིན། རྒྱ་ནག་གིས་ག་རེ་བྱས་ནས་ཁོང་ཚོ་གིས་གང་ཐུབ་ཐུབ་ད་ཕར་ཚུར་ད་100%ང་ཚོ་མངོན་གསལ་བདེ་བོ་རེད། ལུང་པ་རྒྱལ་ཁབ་གཉིས་བར་ལ་ཡོད་བ། ཕར་ཚུར་ཁ་ལོ་སི་པའི་བྱེད་རེས་རྩེ་གོ་རེད་ད། ཕར་ཀྲུང་གོ་རེད། ཚུར་ཀྲུང་གོ་རེད། ཨ་ནི་ཁྱོད་རང་འདི་ལབ་ར་ང་འདི་དྲན་གྱི་འདུག་དཔེ་གསལ་པོ་དྲན་གྱི་འདུག་ཁྱོད་རང་སྔོན་མ་རྒྱ་ནག་གི་ཀམ་པ་ནི་ཅིག་ཡོད་རེད། ལེ་ནོ་ཝོ་ལེབ། ལེ་ནོ་ཝོ་ལབ་ཀྱི་རེད། གཅིག་པ་གཅིག་གི་དེ་ད་ངས་ཧ་གོ་ཡ་ལ་ཨ་རིའི་གཞུང་གི་ནང་ལོགས་ལ་ད་ཨའི་ཕོན་བེད་སྤྱོད་བཏང་ཆོག་གི་རེད། ཨ་ནི་རྒྱ་མི་གི་ཕོན་ད་ཕར་བཞག་རྒྱ་མི་གི་ཀམ་པུ་ཊར་བེད་སྤྱོད་བཏང་ཆོག་གི་མ་རེད། ད་དེ་འདྲས་ཀྱི་ཁོང་ཚོ་གི་ད་ང་ཚོ་ལྒང་བུ་ནས་བསྡད་ལས་སོ། ད་འདི་ག་རེ་རེད་ལབ་ན། ད་ལྒང་བུ་འདི་ད་ཅིག་མངོན་གསལ་དོད་པོ་ཅིག་མཐོང་ནས་མི་ཚང་མ་ཟིང་འགྲོ་ལངས། ཡིན་ནའི་རྒྱབ་ལ་གསང་བ་གི་ལས་ཀ་དཔེ་མང་པོ་བྱེད་དགོས་རེད། ད་མི་བཏང་དགོས་རེད། ལག་ཆ་བཏང་དགོས་རེད། ད་ཡིན་ནའི་ད་ལྒང་བུ་སྐོར་ལ་ཡང་བསྐྱར་ཅིག་སྐད་ཆ་བཤད་ན། ད་ལྒང་བུ་འདི་ད་ཁྱེད་རང་བསམ་ན་ད་ང་འདྲ་བོ་ཅིག་ད་རྒྱ་ནག་གི་ད་ཅིག་ལི་ཌར་ལབ་རེད། བློན་ཆེན་འདྲ་བོ་ཅིག་ད་འགོ་ཁྲིད་འདྲ་བོ་ཅིག་ན་མངོན་གསལ་དོད་པོ་ཨེ་འདྲ་ག་ཅིག་བཏང་གི་རེད། ང་འོ་དེ་དྲི་བ་ཡིན་ད། ད་དེ་རེད་འོང་། ད་དེ་ཟེར་ར་ངས་ གསང་བ་ལབ་ན་དེ་གསང་བ་དགོས་རེད། ད་ག་ཅིག་མངོན་གསལ་དོད་པོ་བཏང་། ད་འདི་ངས་ཡིད་ཚང་ཚོ་ཁ་སང་རང་ངས་གི་ད་ལྟ་ནིའུ་ཡོག་གི་ལ་མེ་ག་ཛིན་ཡ། དེ་ནང་ལོགས་ལ་ཁོང་ཚོ་གི་དེ་འདྲའི་རྩོམ་པ་པོ་ཨའི་ཟེག་ལབ་ཡ་ཅིག་གི་ད་ལྟ་MIT ཡུ་ནི་ཝར་སི་ཊི་པོ་རོ་ཕེ་སར་ཅིག་དེ་འདྲའི་གི་མཁས་དབང་གི་ཁོ་སྤྱིར་བཏང་རྒྱ་མི་གི་ད་ལྟ་སོ་པ་དེ་འདྲའི་སྐོར་བསྡད་ཡོད་དྲན་ད། པོ་རོ་ཕེ་སར་དེ་དགེ་རྒན་དེ་དེའི་སྐོར་དེ་ལ་དྲི་བ་དྲིས་ར་ཁོ་ག་རེ་ལབ་ཤག་ཟེར་ན། ད་རེད། མི་མང་པོ་ཞིག་དྲི་བ་སླེབས་ཀྱི་ཡོད་རེད། དེ་སོང་ང་ཚོ་གནམ་ལ་གཏོང་ཡ་འདྲ་མི་འདྲ་སེ་ཊི་ལའིཊ་དང་དེ་འདྲའི་དཔེ་དེ་ད་ཚན་རིག་གི་ཐོག་ནས་ཊེག་ནོ་ལོ་ཇི་ཡར་རྒྱས་འགྲོ་ནས་དཔེ་དེ་ཤུགས་ཆེན་པོ་ཞེ་པོ་ཞིག་ཡོད་རེད། ཡོད་རེད་ཡོད་རེད། ཨ་ནི་ག་རེ་བྱས་ནས་མངོན་གསལ་དོད་པོ་དེ་འདྲ་ལྒང་བུ་ཞིག་སྦི་ལོང་གཏོང་རེད། ད་ཁོ་ག་རེ་ལབ་ཀྱི་འདུག་ཟེར་ན། དེ་ང་དཔེ་ནང་ལ་འགྲོ་སའི་རྒྱུ་མཚན་དེ་ཁོ་གི་པོ་སི་བི་ལི་ཊི་གཅིག་ག་རེ་རེད་ཟེར་ན། སེ་ཊི་ལའིཊ་དང་དེ་འདྲའི་གཏོང་བ་ཡིན་ན་འདུག་སེ་ཕར་ཚུར་སྐོར་ར་རྒྱག་ཕར་ཚུར་འདུག་སེ་སྐོར་ར་རྒྱག་འགྲོ་བ་མ་གཞི་འདི་འདྲའི་ཚོ་ས་ཆ་གཅིག་ལ་ཞེ་དྲག་བསྡད་ཐུབ་ཀྱི་མ་རེད་ལབ་ཀྱི་འདུག་མེ་ནེ་ཇི་བྱེད་ཐུབ་ཀྱི་མ་རེད། རེད་རེད་རེད། ལྒང་བུ་དེ་ཡང་ས་ཆ་གཅིག་ལ་འདུག་སེ་མ་ས་ཆ་གཅིག་གང་རང་ད་དཔེ་ཆ་བཞག་ན་འོག་ལ་རྡུལ་ཕྲན་མཚོན་ཆ་གཅིག་ལ་ལྟ་གི་ཡོད་ན། དེ་རང་མགོ་ལ་སྐར་མ་15་20་ཕོ་ཀ་སི་བཟོ་ཕར་ཚུར་འགུལ་སྐྱོད་མ་བྱེད་བསྡད་ཐུབ་ཡག་ཁོང་ཚོ་བཟོ་ཐུབ་ཀྱི་རེད། རེད། དེ་བྱས་ནས་གཅིག་བྱས་ན་རྒྱ་མི་གི་གཞན་དག་མ་གཏོགས་ནས་ལྒང་བུ་དེ་གཏོང་ཡིན་སྲིད་ཀྱི་རེད་ལབ་ཀྱི་འདུག་དེ་དཔེ་འདྲ་བོ་དང་། དེ་དོན་དག་ཏུ་ད་ཡང་ང་ཚོ་གི་ད་ང་ཚོ་བོད་པ་རེད། རྒྱ་མི་གི་བྱེད་སྟངས་ད་ང་ཚོ་ཡག་ཤོས་ཧ་གོ་གི་རེད། ཕྱོགས་གཅིག་ལྟ་ན་ཁོང་ཚོ་གི་སྤྱང་པོ་བྱེད་སྟངས་དང་ཅི་ཡོད་ར། ད་ངས་བསམ་ན་ཁོང་ཚོ་གི་ད་ག་རེ་ལབ་དགོས་ལབ་ན་འགྲེལ་བཤད་དེ་ག་རེ་ལབ་དགོས་ལབ་ན་ག་ཚོད་དགོས་རེད། གནམ་གཤིས་ཀྱི་ད་ཉམས་ཞིབ་བྱེད་ཡ་ཆེད་དུ་བཏང་ཡིན་ལབ་དགོས་ར། རྒྱ་མི་གི་ལབ་ ད་ཁོང་ཚོ་གི་ལས་ཀ་གཉིས་འགྲུབ་དགོས་རེད་བསམ་གི་འདུག་ད་གལ་སྲིད་འཇུས་པ་ཡིན་ན་ལམ་སང་ལབ་ཡ་ར། འོ་ང་གནམ་གཤིས་ཆེད་དུ་ཡིན། ང་ཚོའི་རྩ་བ་མེད། ད་ཡིན་ནའི་ཨ་ནི་ཨིན་ཇི་ཚིག་ནང་ལབ་ན་multi-purpose ར། ད་ཁྱེད་རང་ལབ་ཀྱི་འདུག་ད་ལག་ཆ་གཅིག་རེད། ཡིན་ནའི་ད་ཅིག་གི་གསང་བ་ཁ་ལོ་གསང་བ་ལས་ཁུངས་གསང་བ་ལས་ཀ་མ་བྱེད་ནའི་དེ་གོ་རེད། ད་ང་ཚོ་weather གནམ་གཤིས་ཆེད་དུ་ཡིན་ལབ། ཡིན་ནའི་ཏན་ཏན་ང་ཚོ་གི་100%ཨ་རིའི་གཞུང་གི་དོགས་པ་100%དངོས་གནས་རེད་ཤག་བསམ་གི་འདུག་ཁོང་ཚོ་གི་འདི་ག་གི་ཛ་དྲག་པོ་བརྩིས་ནས་ད་གཏོར་སོང་ཨ། ད་ད་ལྟ་ཁྱོད་རང་ལབ་ཀྱི་འདུག་གནས་ཚུལ་ཆགས་ཚར་རེད། ཨ་མི་བྱུང་ཚར་རེད། ཡིན་ནའི་ད་ལྟ་གི་ཁོང་ཚོ་ད་South Carolina གི་མཚོ་དེ་ནང་ལོགས་ལ་ད་ཁོང་ཚོ་བསྡུས་ཁ་ལོ་ལག་ཆ་དེ་ཚོ་ད་གཏོར་སྐྱོན་དེ་ཚོ་བསྡུས་ཚར། ད་ག་དུས་ཧ་གོ་ཡོད་མེད་ཧ་གོ་མ་སོང་། ཡིན་ནའི་ད་I think དངོས་གནས་ཀྱི་ཁ་ལོ་རེད་པར་ཆས་ཡོད་རེད་ལབ་ཀྱི་འདུག་མང་པོ་ཅིག་ཡོད་ལབ་ཀྱི་འདུག་འདི་ནང་ལོགས་ལ་ད་ངས་བསམ་ན་དངོས་གནས་ཀྱི་གསང་བ་ཁ་ལོ་ད་གནས་ཚུལ་spy balloon རེད་བསམ་གྱི་འདུག་ད། 100%གསང་བ་རེད་དྲན་གྱི་འདུག 100%ངས་ང་ཚོ་སྐད་ཆ་བཤད་པ་དེ་སྔོན་ལ་ཇ་པན་དང་ཐའེ་ཝན་དང་ཧྥི་ལི་པིན་ལ་ལོ་གཉིས་གསུམ་སྔོན་ལ་ད་ད་ལྟ་ཤི་ནས་གཉིས་ཚེག་དང་ཁོང་ཚོ་ཨ་ལས་སྔོན་མ་ཨེ་འདྲས་ཅིག་མཐོང་སོང་། དེ་དུས་ང་ཚོ་ག་རེ་ཡིན་མིན་ཧ་གོ་མ་སོང་། ད་ཡིན་ནའི་ད་ད་ལྟ་ད་ཁོང་ཚོའི་སྐད་ཆ་དེ་གོ་ཚུགས་གི་ ད་དེ་རེད་འདུག་སྤྱིར་བཏང་གི་དེ་ཚོ་ལྒང་བུའི་ཕར་ཚུར་སོ་པ་གཏོང་བསྡད་དེ་འདུག་དཔེ་ད་ནོར་མལ་འདྲ་བོ་རེད་དེ། ད་ཕར་ཚུར་གཏོང་རེས་བྱེད་ཀྱི་འདུག་རེད་རེད། ད་ད་ལྟ་ལ་དེ་འདྲ་ཚོ་ཁོང་ཚོ་གི་ཛ་དྲག་འདྲ་བོ་ཚོ་དོ་སྣང་ཅིག་སྤྲད། ད་ང་རང་སྒེར་གི་ངས་ག་རེ་དྲན་གྱི་འདུག་ཟེར་ན། ཕར་རྒྱལ་རབས་ནང་ཕར་ལྟ་བ་ཡིན་ན་སྔས་མ་ལ་རྒྱ་མི་གི་ངས་ད་ལྟ་ཚོད་ལྟ་བཟོ་གི་རེད་དྲན་གྱི་འདུག་རྒྱ་མི་གི། ད་ཨ་རི་གི་འདི་འདྲ་བྱས་ན་ཚིག་ག་རེ་བྱེད་ཀྱི་འདུག་ཟེར། ཁོང་ཚོ་ལྷོད་ལྷོད་བསྡད་ཀྱི་འདུག་ད་ངར་པོ་གི་ཐོག་ནས་ལན་བྱེད་ཀྱི་འདུག་ཟེར། དེ་གཅིག་བྱས། གཉིས་པ་དེ་ཁོ་རང་ཚོ་ད་ལྟ་ཚན་རིག་གི་ཐོག་ནས་ཡར་རྒྱས་ག་ཚོད་ཙམ་འགྲོ་གི་ཡོད་མེད་རེད་བ། ཊེག་ནོ་ལོ་ཇི་ཡར་རྒྱས་འགྲོ་ནས་ཁོང་ཚོ་ལ་འཇོན་ཐང་དང་ནུས་པ་སྟོབས་ཤུགས་ག་ཚོད་ཙམ་ཡོད་མེད་དེ་འདྲ་དགོས། དེ་ལ་བསྟན་ཡག་གི་ཆེད་དུ་བཟོ་ཡི་རེད་དྲན་གྱི་འདུག་གང་ཡིན་ཟེར་ན་སྔས་མ་ལ་ཁ་སང་ངས་གི་ཡང་འདི་འདྲའི་གཅིག་ནང་ག་རེ་ཀློག་ཡ་བྱུང་ཟེར་ན་སྔས་མ་1995དུ་བ་ཡིན་ཟེར། ད་དེ་སྐབས་སུ་ལ་ཨ་རི་གི་སྲིད་འཛིན་ད་ལྟ་ཁི་ལིན་ཊོན་ཡིན་པ། ཁི་ལིན་ཊོན་ཨོ། ཁི་ལིན་ཊོན་སྐབས་སུ་ལ་རྒྱ་ནག་གི་སྲིད་འཛིན་དེ་དེ་སྐབས་ཤིག་ཕལ་ཆེར་ཅང་ཙེ་མིན་རེད་ཤག་དྲན་སོང་། ཅང་ཙེ་མིན་གི་ཐའེ་ཝན་གི་ད་ལྟ་independence declare བྱེད་གི་རེད་དྲན་ནས། ད་ཁོང་ཚོ་རང་བཙན་ཆགས་བསྒྲགས་གཏམ་སྤེལ་གི་རེད་དྲན་ནས། ཨ་ནི་ཅང་ཙེ་མིན་གི་སྲིད་གཞུང་གི་རྒྱ་ནག་གི་ཐའེ་ཝན་ལ་ད་ལྟ་མེ་ཤུགས་འཕུར་མདའ་དེ་འདྲ་གཏོང་དང་། མེ་ཤུགས་དེ་གཏོང་གི་རེད། ཨ་རི་གི་ལམ་སང་ལན་བྱས་ནས་རྦད་དེ་ཁོ་རང་ད་ཁ་ཐུག་བཤད་རྒྱུ་ན་ང་ཚོ་དམག་འཛིང་ཡག་གི་གྲི་རྫས་དེ་འདྲ་ཐའེ་ཝན་ལ་གཏོང་དང་། ཨ་རི་ཁི་ལིན་ཊོན་དེ་བློ་ཁོག་ཆེན་པོ་ཞེ་པོ་བྱས་དང་། ཨ་ནི་རྒྱ་མི་དེ་དེ་ལྷོད་ལྷོད་འདྲ་བོ་མེད། ཨོ་དེ་སྐབས་སུ་ལ་རྒྱ་མི་གི་ད་ལྟ་མཚོན་ཆ་དང་དེ་འདྲ་ཡར་རྒྱས་ཞེ་དྲག་འགྲོ་ཡོད་མ་རེད་ལབ་གི་འདུག་དེ་བྱས་ནས་རྒྱ་མི་ཁོང་ཚོ་དེ་ལ་ཚོད་ལྟ་བཟོ་བ་ནང་བཞིན་ད་ལྟ་དེ་དེ་འདྲའི་གི་ཚོད་ལྟ་ཞིག་བཟོ་གི་ཡོད་རེད་དྲན་གི་འདུག་ངས། འདི་བདེན་པ་རེད། ཡིན་ནའི་ད་དེ་སོ་པ་ཡིན་སྲིད་ར། ཁྱོད་རང་ལབ་པ་དེ་ད་གིན་སྙིང་རྗེ་multi-purpose། Multi-purpose ཡིན་སྲིད། ད་ང་ད་ཡང་སྐད་ཆ་ཁ་ཤས་གོ་སོང་ཨ། ད་ཡང་ཏིས་ང་ཚོ་གི་དངོས་གནས་ད་རྒྱ་ནག་གི་ཆབ་སྲིད་ལབ་ན་རྒྱ་ནག་གི་ནང་ལོགས་ཀྱི་བསམ་བློ་བཏང་སྟངས་དེ་ཞེ་དྲག་ད་ང་ཚོ་ཚོད་ད་ཁྱོད་རང་སྐད་ཆ་ཟེར་ན་ལ་སྐད་ཆ་དེ་ཡིན་ན་ཚོད་ལྟ་བྱེད། ད་ང་ཚོ་དངོས་གནས་ག་རེ་བྱུང་གི་ཡོད་མེད་ཧ་གོ་མ་རེད། ང་རང་ཏིས་དོགས་པ་འདུག་ཡང་སྐད་ཆ་ཁ་ཤས་ཉན་དུས་ཀློག་དུས། རྒྱ་ནག་ཕྱི་སྲིད་ལས་ཁུངས་ད་Foreign Affairs ལབ་ར། ཕྱི་སྲིད་ལས་ཁུངས་དང་དམག་དཔོན་གྱི་ཚོད་ལྟ་བྱེད་ཀྱི་དམག་དཔོན་གྱི་ད་དམིགས་ཡུལ་འདི་ར། ད་གལ་སྲིད་དམག་ཅིག་བྱུང་ན་ང་ཚོ་གྲ་སྒྲིག་འདུག་ཡ་ཡིན་མིན་ལྟ་གི་རེད་བ། ད་ཕྱི་སྲིད་ལས་ཁུངས་ཀྱི་ལས་ཁུངས་ཡང་དམིགས་ཡུལ་ལོགས་ཀ་ཡིན་གྱི་རེད་བ། ད་ཨ་རི་གི་རྒྱལ་ཁབ་དང་རྒྱལ་ཁབ་བར་འབྲེལ་བ། ད་ཁྱོད་རང་ང་ཚོ་ཧ་གོ་ར། ད་ག་ཟེར་བ་རེད། ལྒང་བུ་འདི་ཨ་རི་དང་ཨ་ལ་སི་ཀ་ལ་མ་སླེབས་སྔོན་ནས་འཆར་གཞི་འདུག་བ། ཨ་རི་དང་ད་ལྟ་ཨ་རི་གི་ཕྱི་སྲིད་བློན་ཆེན་བྷི་ལིན་ཀིན་དང་རྒྱ་ནག་འགྲོ་ཡ་བྱས། ཞི་ཅིན་ཕིང་དང་ད་ཁོང་ཚོ་ཐུག་ཡ་བྱས། རེད་རེད་རེད། ད་འདི་ད་སང་ཉིན་འོ་དེ་ཡིན་ན་ད་རིང་ལྒང་བུ་དེ་སྐད་ཆ་དེ་སླེབས་ད། རེད་རེད་རེད། ད་ང་འོ་དེ་ད་རྡོག་རྡོག་འོ་དེར་ད་ཕྱི་སྲིད་ལས་ཁུངས་ཀྱི་དཔེ་ད་ངས་བསམ་ན་ད་ཧང་སང་། ད་ག་ལོ་damage control ལབ་ར། ད་དེ་ག་འདྲས་ད་བསྐྱར་གསོ་བྱེད་དགོས་རེད་ལ། ད་ཁོང་ཚོ་གི་ད་ཞུ་ལ་ད་ང་ཚོ་ཧ་གོ་ཡ་ལ་ད་རྒྱ་ནག་གཞུང་གི་ད་ དགོངས་དག་ལབ་དགོས་རེད། ད་དགོངས་དག་ཚིག་བེད་སྤྱོད་གཏང་རྒྱུ་ཡོད་ན་གང་ཞིག་ད་དབྱིན་ཇི་ནང་ལོགས་ད་we express regret ལབ་ཀྱི་འདུག་ང་ཚོ་ད་འོ་དེ་འདྲ་འདྲ་སྐད་ཆ་འདྲ་སླེབས་ས་ད་ང་འོ་དེ་དེ་དོགས་པ་འདུག་ད་མཚམས་མཚམས་ད་རྒྱ་ནག་གཞུང་གི་འགྲོ་སྟངས་དེ་དེ་འདྲ་ཡོད་རེད་བ། ད་དེ་ཡོད་རེད། ཡིན་ནའི་ལ་ཁོང་ཚོ་གི་ད་ལྟ་ང་འདི་ལ་ཉེ་འགྲོ་ས་རྒྱ་ནག་གཞུང་གི་དེ་ཚོ་རེད་ལ། ཕྱི་སྲིད་དྲུང་ཆེ་ཟེར་གི་རེད། ད་ལྟ་བྷི་ལིན་ཀིན་ཁོ་དེ་འདི་ཁོང་ཚོ་གི་དགོན་པའི་དེ་མ་མེད་པ་བཟོ་ཚར་ནས་ཁོང་ཚོ་གི་ལམ་སང་རྒྱ་ནག་ལ་བདེ་སྲུང་ལས་ཁུངས་ཟེར་གི་ར་དེ་ལ་འབྲེལ་བ་བཟོ་ཁོང་ཚོ་ཕོན་གཏོང་དང་ཕོན་སྐྱོར་བྱེད་མི་དང་དྲང་མོ་བཤད་ན་སླ་པོ་ཞེ་པོ་བཟོ་ཚར་རོ། ད་ཨ་རིའི་སླ་པོ་ཆགས་གི་རོ། ད་ཕོན་ཅིག་ལུང་པ་ཆེན་པོ་དེ་རེད། དེ་གཅིག་རེད། དེ་རེད། གཉིས་པའི་ཆ་ནས་ཁོང་ཚོ་གི་ག་རེ་ལབ་གི་འདུག་ཟེར་ན་དེང་སང་གི་རྒྱ་ནག་གི་དམིགས་ཡུལ་གཙོ་བོ་དེ། དོན་ཚན་བཞི་གི་སྒོ་ནས་ཁོང་ཚོ་གི་ད་རྡོག་རྡོག་བཤད་ན་ཁོང་ཚོ་ད་ལྟ་འདྲ་བོ་ཡིན་ན་འཛམ་བུ་གླིང་གི་ནང་ནས་ཨང་ཀི་དང་པོ་དེ་ཨ་རི་རེད་འདུག་ད། གཏོང་རྒྱུ་རྒྱག་གི་གང་ཅིའི་ཐད་ནས་ད་ཁོང་ཚོ་ཨ་རི་དེ་གཉིས་པ་བཟོ་ཁོ་རང་ཚོ་དང་པོ་ཆགས་ཡག་གི་དེ་ཐབས་ཤེས་གཏོང་གི་ཡོད་རེད་ལབ་ད། དེ་ཐབས་ཤེས་གཏོང་རྒྱུ་ཁོང་ཚོ་ག་བ་ཤུགས་ཆེ་ན་དང་པོ་དམག་ཤུགས་དམག་ཤུགས་ནས་དམག་མི། གཉིས་པ་དེ་དཔལ་འབྱོར་གི། གསུམ་པ་དེ། ད་ལྟ་འདི་ཚན་རིག་དང་དེ་འདྲ་གོ་ཊེག་ནོ་ལོ་ཇི་དེ་འདྲ་ཡོད་རེད། ཨ་ནི་བཞི་པ་དེ་ཁོང་ཚོ་ད་ལྟ་འདི་ལ་ད་ལྟ་ཁྱོན་ཡོངས་ཀྱི་འཛམ་བུ་གླིང་ཁྱོན་ཡོངས་ཀྱི་ཆབ་སྲིད་ཀྱི་འགྲོ་སྟངས་འདྲ་བོ་ཟེར་གི་མ་རེད། ཇི་ཨོ་པོ་ལི་ཊིག་དེ་འདྲའི་སྒོ་ནས་ཁོང་ཚོ་གི་ཌོ་མི་ནེ་ཊི་བྱས་པའི་ད་ནམ་བུ་མ་བཟོ་ཡ་ཐབས་ཤེས་རྒྱ་ནག་གི་ཐབས་ཤེས་དེ་རེད་ལབ་གི། ད་དེ་ཚོ་འདྲ་བོ་འདྲ་བོ་འདྲ་ཞིག་ཡོད་རེད། དེ་ཡིན་ནའི་ལས་དེ་མ་ཚད་གི་ད་ལྟ། རྒྱ་ནག་གི་དེ་བཟོ་ཡ་དེ་མགྱོགས་ཚ་བོ་ཡོད་རེད། དགོན་པ་གཏོང་ཡ་དེ་གང་ཟེར་ན་ཁྱོད་རང་ལབ་པ་ནང་བཞིན་དེ་རེད། ཨ་རི་གི་ཕྱི་སྲིད་དྲུང་ཆེ་མར་འགྲོ་ཡ་དེ་ཁོང་ཚོ་གི་གྲ་སྒྲིག་ཞེ་པོ་བཟོ་ས་རྒྱ་ནག་གི་གང་ཟེར་ན། ཁོང་ཚོ་གཉིས་བར་ལ་འབྲེལ་བ་ཡག་པོ་ཁྱོན་ནས་མི་འདུག་ཨ་རི་དང་རྒྱ་མི་གཉིས་སྔོན་མ་ནས་ཡོད་མ་རེད། དེ་ཁ་ལ་དྲང་མོ་བཤད་ན་ད་ལྟ་ཨ་རི་གི་སྲིད་འཛིན་ཇོ་བྷའི་ཌེན་སླེབས་ནས་ད་ལྟ་ཨ་ནི་ད་ལྟ་ང་ཚོ་མོ་ཊ་བཟོ་ཟིག་རེད་ལ་ཅིག་ལབ་འདུག་ད་ལྟ་སེ་མི་ཀོན་ཌག་ཊར་ཟེར་ནས་ཆིབ་ཐོན་གྱི་དེ། དེ་ཉོ་ཚོང་གི་རྒྱ་མིའི་དཔལ་འབྱོར་གྱོང་ཞེ་པོ་རག་སོང་ཞེ་ཨ་རི་ལ་རག་ད་རྒྱ་མིའི་གྱོང་རག་ར་ང་ཚོ་འཇིག་རྟེན་ཐོག་གཏམ་དཔེ་ཅིག་ཡ། མི་དེ་ཆུ་གི་ནང་ཕར་གཡུག་གི་ན་སོ་སོ་གི་ཆུ་གི་སའིཌ་དེ་འགྲོ་གི་རེད་ལབ་ཡ་ཅིག་མེད། ཨ་རི་ཁོ་རང་ཚོ་གྱོང་རག་རེད། རྒྱ་མིའི་གྱོང་ཆེན་པོ་ཞིག་རག་སོང་། དེ་བྱས་ནས་རྒྱ་མི་ལ་འབྲེལ་བ་ཡག་པོ་འདུག་དགོས་ཀྱི་ཡོད་རེད་ལབ་གི་འདུག་ཡིན་ནའི་ལས་ད་ཨ་རི་གི་ཕྱི་སྲིད་དྲུང་ཆེ་དེ་དོ་རུང་དགོང་དག་ཕ་རའི་ཌེ་འདྲ་བོ་འགྲོ་ལ་རེད། ཁོ་ཚོ་ག་རེ་བྱས་ནས་ཁ་སང་སྦོམ་ལོང་གཏོང་གི་རེད། ད་དེ་ཚོ་གཅིག་བྱས་ན་ཁོང་ཚོ་གི་ཚད་གཞི་ནས་བཏང་མེད་ད། ཁོ་རང་ཁོ་རང་ལོང་དེ་སྣང་ཤས་ལྟ་ཟེར་ནས་ལོང་ག་ནོར་རྒྱུ་འགྲོ་ཟེར་ནས་ཡིན་སྲིད་པ་རེད་བསམ་ཡ་མི་འདུག་རེད་རེད་རེད། བདེན་པ་རེད། ཡིན་ན་ད་མི་སོ་སོ་བསམ་ཚུལ་འདྲ་མི་འདྲ་ཡོད་ཆོག་ར། ད་ང་ཡང་འདི་ད་འདི་སྐད་ཆ་གཞན་པ་ཅིག་བཤད་ན་ད་ཁ་ཤས་ལབ་ན་ཁྱེད་རང་ལབ་རྒྱུ་འདྲ་རེད། ང་ཚོ་སྔོན་ནས་སྐད་ཆ་མང་པོ་བཤད་ཡོད་རེད། ལྒང་བུ་འདི་གནས་ཚུལ་གསར་པ་གང་ཡང་མ་རེད། ད་ལྒང་བུ་འདི་རྒྱ་ནག་ནས་འགྲོ་ཨ་ནི་ཁོ་རང་ད་ཅིག་སྤྱིར་བཏང་ཅིག་རླུང་ཅིག་ཡོད་ས་རེད། དེ་རྒྱ་ནག་དེ་ཡར་བྱང་ཕྱོགས་ལ་འགྲོ་ཨ་ལ་སི་ཀ་ནས་མར་ཨ་ནི་ཁེ་ན་ཌ་ནས་མར་སླེབས་ཀྱི་འདུག་སྤྱིར་བཏང་ཨེ་འདྲའི་རླུང་ཅིག་ཡོད་ས་རེད་འདི། ཨ་ནི་དེ་ད་ཨེ་འདྲ་མང་པོ་འགྲོ་ད་ང་ཚོ་མིག་མཐོང་རོ། ད་ང་ཚོ་སྐད་ཆ་གཅིག་ད་སྔོན་མ་ནས་ཨེ་འདྲ་མང་པོ་བཏང་གོ་ལ་ད་དེང་སང་ད་ཨ་རི་གི་འཕྲུལ་ཆས་ཡིན་ནའི་རེད། ད་ད་ལྟ་སྐད་ཆ་ཅིག་འདུག་ཁ་ཤས་ད་ད་ལྟའི་ཆ་ལ་ཁ་ཤས་མཐོང་ཐུབ་རེད་ལབ་ཅིག་རོ། ད་འོ་དེ་སྐད་ཆ་ཅིག་འདུག་ད་ཨ་ནི་སྔོན་སྐད་ཆ་བཤད་རྒྱུ་འདྲ་བོ་རེད། ད་དེ་གསར་པ་གང་ཡང་མ་རེད། འདི་མངོན་གསལ་དོད་པོ་རེད། ཨ་ནི་ཚོད་ལྟ་ཏན་ཏན་བྱེད་ཀྱི་ཡོད་ཀྱི་རེད་ད། ལུང་པ་དེ་ཚོ་ག་རེ་ག་འདྲས་རི་ཨེཀ་བྱེད་ཀྱི་འདུག་ག་འདྲས་ཀྱི་ད་ཁ་གཏད་བཅག་གི་འདུག་བྱས། ད་ཡང་ངས་སྐད་ཆ་ད་ད་ལྟ་བྷི་ལིན་ཀིན་འདི་ལ་སྐོར་ར་གཅིག་ཀྱང་ཚུར་རང་ཅག་གླེང་ན་ད། ཨ་རི་དང་རྒྱ་ནག་གི་ད་འབྲེལ་བ། རྒྱལ་ཁབ་དང་རྒྱལ་ཁབ་འབྲེལ་བ། ད་བྷི་ལིན་ཀིན་དེ་ད་ལྟ་ཕྱི་སྲིད་བློན་ཆེན་བྷི་ལིན་ཀིན་ཕ་གི་རྒྱ་ནག་པེ་ཅིང་ལ་འགྲོ་ཡ་དེ་སྐབས་མཚམས་དེ་ལ་ད་མེད་དེ་ཁ་ལོ་བར་ད་ཀེན་སེལ་ཆགས་སོང་། མེད་པ་བཟོས་དུས། ད་འདི་སྔོན་དེ་ང་ཚོས་བསམ་བློ་བཏང་ད་ཁྱེད་རང་ང་ཚོས་འདི་སྔོན་དེ་ལ་ང་ཚོས་སྐད་བཤད་ཡིན་པ། ནེན་སི་པེ་ལོ་སི་ཐའེ་ཝན་འགྲོ་སོང་། དཔེ་འབྲེལ་བ་དཔེ་སྡུག་རུ་སྡུག་རུ་འགྲོ། ད་གཞུག་ལ་བྷའི་ཌེན་དང་ད་ལྟ་སྲིད་འཛིན་ཞི་ཅིན་ཕིང་བྷ་ལི་ལ་G20 མི་ཊིང་ལ་ཚུགས། ཁོང་ཚོ་གཉིས་ད་འབྲེལ་བ་ཡག་རུ་བཟོས། ད་ང་འོ་དེ་ང་སེམས་ཁྲལ་ཆེ་ཤོས་ལ་ནི་མི་མང་པོ་གི་སེམས་ཁྲལ་ཆེ་ཤོས་ཨེ་འདྲ་འདྲ་བོ་ཅིག་ལབ་གི་འདུག་རྒྱལ་ཁབ་འདི་གཉིས་སྟོབས་ཆེན་རྒྱལ་ཁབ་གཉིས་བར་ལ་ཡོད་བ་གལ་སྲིད། ད་ཁ་གཏད་རེད། ཡིན་ནའི་ཁ་གཏད་ཡིན་ནའི་ཅིག་འབྲེལ་བ་ཡག་པོ་བྱས་ནས་སྐད་ཆ་བཤད་ནས་འགྲོ་ན་མ་གཏོགས། ཡང་ཅིག་གོ་ནོར་དེ་རྩིས་ནོར་བ་རྒྱག་ནས་དམག་ཆེན་པོ་རྒྱག་ན། ད་ད་ལྟ་ཡུཀ་རེན་དང་ཀོ་རོ་ན་བྷ་རེ་སི་ད་ག་སེ་རེད་ད། ཨ་རི་དང་རྒྱ་མི་དམག་རྒྱག་ན། ཨ་ནི། འཛམ་གླིང་དམག་ཆེན་གསུམ་པ་ལངས་ཡ་རོགས་ད། ད་དམག་ཆེན་གསུམ་པ་ལབ་ནས་འགྲིག་གོ་རེད་ད། ད་འོ་དེ་བསམ་བློ་བཏང་དགོས་ཅིག་བྱས་ཙང་ད་ང་ཚོ་གི་བ། ཨ་རི་གི་ནང་ལོགས་ལ་ཆབ་སྲིད་དེ་བསམ་བློ་བཏང་དགོས་རེད། ཨ་རིའི་ནང་ལོགས་ཆབ་སྲིད་དེ་ད་ལྟ་བོད་པ་ཅིག་ཡིན་ན། དགའ་དགོས་ཡ་ཅིག་རེད། ར། ཌེ་མོ་ཀྲེ་ཊི་ཡིན་ནའི་དམར་ཤོག་གི་དམར་ཤོག་ལ་དེ་བཞིན་དམངས་གཙོ་ཚོགས་པ་ཡིན་ནའི་རེད། སྤྱི་མཐུན་ཚོགས་པ་ཡིན་ཌེ་མོ་ཀྲེ་ཊི་རི་པབ་ལིག་གཉིས་ཀ་གིས་རྒྱ་ནག་ལ་དཔེ་ཁ་གཏད་ཞེ་དྲག་ཚ་པོ་བྱེད་ཀྱི་འདུག་བ། གཅིག་བྱས་ན་བསམ་བློ་བཏང་ན་དགའ་དགོས་ཡ་ཅིག་རེད། ཡིན་ནའི་གཅིག་བྱས་ན་བསམ་བློ་བཏང་ན་གཟབ་གཟབ་བྱེད་དགོས་ཡ་ཅིག་རེད། ད་དམག་ལས་དེ་ང་ཚོ་ཚང་མ་ལ་མ་དགོས་ཡ་ཅིག་རེད་བ། བྱས་ཙང་། ད་འོ་དེ་བསམ་བློ་ཅིག་བཏང་དགོས་དེ་འོ་དེ་ཌོ་མེ་སི་ཊིག་པོ་ལི་ཊིག་སི་དེ་བསམ་བློ་བཏང་དགོས་དེ་ཡིན་ནའི། ད་དེ་འདྲའི་འགྲོ་རེད་ཤག་ད་ཕྱི་སྲིད་ལས་ཁུངས་ཀྱི་ལས་ཀ་གཙོ་བོ་དེ་ད་ཅིག་འབྲེལ་བ་དེ་ཛ་དྲག་པོ་མ་སླེབས་པ་བྱས་ཅིག་བདག་པོ་རྒྱག་ཡག་པོ་བྱས། སོ་ཨ་ནི་ང་ཏིབ་ད་ལགས་དེ་དེ་ངས་ལབ་སོང་ད་ང་འོ་དེ་དགའ་སོང་། ད་ལྟ་བའི་ཏིན་དང་ཞི་ཅིན་ཕིང་ཐུག་དུས་ཁོང་ཚོ་གི་ག་ཚོད་དེ་ནིའུ་ཀི་ལི་ཡར་ཝེ་པོན་དེ་རྩ་བ་ཁྱོན་ནས་བེད་སྤྱོད་བཏང་གི་མེད་འགྲོ་ཅིག་ཨེ་འདྲ་འགྲོ་ཅིག་ཁས་ལེན་ཤག So that's good. ཨེ་འདྲ་འགྲོ་བྱས་ད། ད་ཁོང་ཚོ་ལབ་པ་དེར་བསྡད་ན་ད་ད་ག་ར་ནས་བསྡད་མི་བསྡད་ཞེ་དྲག་ཧ་གོ་མི་འདུག་ཞེ་སྡང་ལུང་པ་འདི་ཆབ་སྲིད་ལ་ཡ་དེ་རེད། མགོ་འཁྲུག་པོ་དང་། དངོས་གནས་ཕར་ཚུར་རེད། འགྱུར་བ་ཞིག་འགྲོ་ཆོག་དང་། རེད། ད་ང་ཚོ་སྒམ་པོ་དེ་སྒམ་པོ་དེ་ངས་བསམ་ན་ད་སྡོམ་གྱི་རྒྱ་ནག་ད། ང་ཚོ་གཉིས་སྐད་ཆ་མང་པོ་བཤད་སོང་། ད་ངས་ཀྱི་གཅིག་ག་རེ་ད་རྒྱ་ནག་གི་རྒྱ་ནག་གཞུང་གི་ལས་བྱེད་ཅིག་ཡིན་ན་རེད། དམག་དཔོན་ཅིག་ཡིན་ན་རེད། ཨ་རིའི་གཞུང་གི་ལས་བྱེད་ཅིག་ཡིན་ན་དམག་དཔོན་ཅིག་ཡིན་ན་ཁོ་ཚོ་གཉིས་ཀྱི་མངོན་གསལ་དོད་པོ་ཐོག་ནས་ག་རེ་ཁས་ལེན་བྱེད་ཀྱི་ཡོད་རེད་ལབ་ན། We spy on each other. ད་ང་ཚོ་གཉིས་ཕར་ཚུར་སོ་པ་བཏང་གི་ཡོད་རེད་ད། ད་ཀྲུང་གོ་རེད། Militarily, politically. རྒྱ་ནག་གི་ཆབ་སྲིད་ག་རེ་ག་རེ་ཞི་ཅིན་ཕིང་གིས་སུ་བདམས་ཀྱི་འདུག་ཅིག་ཅིག་ད་ཨ་རི་གི་སྲིད་འཛིན་གྱི་མི་སུ་སུ་བདམས་འདུག་ཚང་མ་གཉིས་ཀ་ཕར་ཚུར་བྱེད་ཀྱི་ཡོད་རེད་ད། ཡིན་ནའི་ཛ་དྲག་ཤོས་ཁྱོད་རང་སྐད་ཆ་དང་པོ་འདི་འགོ་བཙུགས་དུས་འདི་རེད་ཤག Economic espionage ལབ་འདུག་ད་ཁྱོད་རང་གིས་ད་རིམ་པ་བཞི་ཅིག་ལབ་སོང་ཨ། རྒྱ་ནག་ད་ལྟ་ཨ་རི་མཉམ་དུ་སྙོབ་ཐུབ་ཡ་ལ་ཅིག་ཨ་རི་ནི་ཊེག་ནོ་ལོ་ཇི་ལ་འཕྲུལ་ཆས་རིགས་ཤུགས་རྐུ་མ་བྱེད་འདུག་བྱས་ཙང་རེད། འདི་ཡོད། That is the most ཁ་ལོ་རེད། ཛ་དྲག་ཤོས་འདི་གི་ཡོད། ཨ་རི་གི་ནམ་ཡང་ཁས་ལེན་གི་མེད་ལབ་འདུག་ག་ཅི་ལབ་ན། ཨོ་ཁེ་ཕར་ཚུར་ཆབ་སྲིད་དང་དམག་མི་གི་ཕར་ཚུར་སོ་པ་བཏང་ཡ་དེ་ད་ཨོ་ཁེ་འགྲོ་སྟངས་རེད། རྒྱལ་ཁབ་ཚང་མ་གཅིག་པ་རེད། ཡིན་ནའི་ཁྱོད་ཚོ་གི་ང་ཚོ་གི་ཅ་ལག་དེ་རྐུ་མ་རྒྱག་ནས་ཁོ་རང་ཚོས་བཟོ་ཡ་ཅིག་འདུག་འོ་དེ་ང་ཚོ་ནམ་ཡང་ཁས་ལེན་གི་མ་རེད་ལབ་འདུག་པས། འོ་དེ that's the most dangerous ཛ་དྲག་ཤོས་རེད་བསམ་གི་འདུག་ཡ། ད་དེ་འདྲས་བྱས། ད་གཞན་པ་སྒམ་པོ་ཁྱོད་རང་ཅིག་ལབ་ད། ད་དེ་འདྲ་ཤག་སྒམ་པོའི་སྤྱིར་བཏང་ད་དེ་སྐོར་ལབ་འགྲོ་འདུག་སྒམ་པོའི་གི་དེ་སྐོར་མོ་ལབ་ཡ་མང་པོ་འདུག་ག་ཟེར་ན་དེ་སོང་དེ་སྐོར་ཨ་རི་གི་ཞིབ་འཇུག་བཟོ་དུ་བཟོ་གི་མ་རེད་འདུག་རེད་རེད་རེད། ཡིན་ནའི་ད་དུས་ཚོད་ཀྱི་རྐྱེན་པས་ང་གཉིས་དེ་འདྲ་བོ་མཚམས་བཞག་བཞག་ན་སྒམ་པོའི་དེ་སྐོར། རེད། རེད་བ། ཨ་ནི། ཨ་ནི། ང་གཉིས་ལ་གསན་མཁན་རྣམ་པ་ཚོ་ལ་ཡང་ང་གཉིས་ཀྱི་འདི་རྗེས་ལ་ཁྱོད་རང་གཉིས་ཀྱི་འདི་འདྲའི་ཞིག་སྐོར་ལ་བཤད་སོང་ཡ་ཅིག་ཁྱོད་རང་ཚོ་དེ་འདི་ཧ་གོ་འདི་འདྲ་བོ་ཉན་འདི་འདྲ་བོ་ཡིན་ན་ཡང་སྒོ་ལ་མཆན་བརྒྱབ་པ་ཡིན་ན་ང་གཉིས་ཀྱི་རེད། དེ་སྐོར་ཐབས་ཤེས་དང་བཤད་ཡ་ཐབས་ཤེས་དང་གོ་དེ་མ་ཚད་ཀྱི་ད་དེ་ནང་ལ་ང་གཉིས་ཀྱི་སྒམ་པོའི་གི་དེ་སྐོར་ལ་ག་རེ་ཡིན་པ་དེ་དངོས་ཡོད་གནས་ཚུལ་ཕེག་ཊི་དེ་མ་ཤེས། ཨ་ནི་ང་རང་གཉིས་ཀྱི་བསམ་ཚུལ་ཅིག་བཤད་ཡོད་རེད་བ། རེད་རེད་རེད་རེད། ཨ་ནི་ཡང་ཁྱོད་རང་ཚོ་གི་བསམ་ཚུལ་མ་འདྲ་བ་ཡིན་ན་དེ་སྐོར་ལ་འོག་ལ་བྲི་རོགས་བྱེད་ན་ཡང་ང་ཚོ་ལྟ་གི་ལྟ་གི་བཟོ་གི་རེད་བ། ད་ད་རེད། དེ་མ་ཤེས་མི་སྲིད་གི་མི་འདུག་ཨ་ནི་ང་ཚོ་བདུན་ཕྲག་གཅིག་སྤྲོ་རེད། གཏོང་མཁན་ཁ་ལོ་ད་ལྟད་མོ་ལྟ་མཁན་དཔེ་མང་པོ་འདུག་རྒྱབ་སྐྱོར་གནང་དཔེ་ཐུགས་རྗེ་ཆེ། ཨ་ནི་མུ་མཐུད་ མུ་མཐུད་དུ་རྒྱབ་སྐྱོར་གནང་རོགས་བྱེད། མུ་མཐུད་དུ་རྒྱབ་སྐྱོར་གནང་རོགས་བྱེད། རེད། ཨ་ནི་གནས་ཚུལ་མང་པོ་སྤེལ་རོགས་བྱེད། ཨ་ནི་ཕན་ཐོགས་ཡ་རེ་བ་ཡོད། ཨ་ནི་ང་ཚོ་རྗེས་མ་ལེ་ཚན་དེ་ལ་མཇལ་ཡོང་། རེད་རེད། ཨ་ནི་ཡང་རྗེས་མ་ང་ཚོ་བདེ་ཆེན་ཁ་བརྡ་ནང་མཇལ་ཡོང་གི་རེད་བ། ཐུགས་རྗེ་ཆེ། ཡ་ཡ་བཀའ་དྲིན་ཆེ།